དཔེ་མཚོན་ཅིག་བཤད་པ་ཡིན་ན། ངས་སྒྲུང་ཅིག་བཤད་ན། ད་ཉིན་གུང་རྒྱབ་ལ་ཡང་མ་ཉོ་བའི་ཆེད་དུ་སྒྲུང་ཅིག་བཤད་ན། སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཁོང་གི་འཁོར་ཁ་ཤས་ཅིག་ས་ཆ་གཅིག་ལ་འདུག་སེ་བསྡད་བསྡད་པའི་སྐབས་ལ། མི་གཅིག་ཧོབ་དེ་སྒང་ལ་ཚུར་ཡོང་ནས་སངས་རྒྱས་བཅོམ་ལྡན་འདས་རྩ་ལ་ཤར་རྒྱག་ཁོ་ཁོང་ཁྲོ་ཟ་ནས་ཡོང་ནས་སངས་རྒྱས་བཅོམ་ལྡན་འདས་ཞལ་རས་ལ་ཐུ་ཤར་ཅིག་བཀུག་འདུག་བ། ཐུ་ཤར་ཅིག་བཀུག་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཉན་ཐོས་ད་ཞབས་ཕྱི་དེ་ཚོ་གིས་མི་དེ་ཕར་འབུད་རྒྱག་བརྒྱབ་ནས་ཕར་ཕུད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་གེ་གནང་མི་འདུག་བ། རང་བཞིན་དཔེ་དེ་སྔོན་མ་ག་རེ་བཞུགས་པ་ད་ག་རང་བཞུགས་མ་གཏོགས་ཀྱི་དེ་ལ་ཅིག་ཁོང་ཁྲོ་དང་ཅིག་ཡང་གད་མོ་བགད་ཡ་འདྲ་བོ་དང་འདྲ་མི་འདྲ་གང་གནང་མི་འདུག་བ། རང་ཚུགས་རང་འཇགས་བཞུགས་འདུག་བ། ཨ་ནི་མི་དེ་ཕར་ཕུད་ཚར་བའི་རྗེས་ལ་ཁོང་གི་ཉན་ཐོས་དེ་ཚོ་གིས་དེ་སངས་རྒྱས་བཅོམ་ལྡན་འདས་ལ་ད་ཁྱེད་ཀྱི་བཟོད་པ་དེ་ད་ཏོག་ཙམ་ད་ག་འདྲ་ཡིན་ན། མི་དོན་དག་མེད་པ་ངོ་མ་ཤེས་པ་དེ་འདྲ་ཅིག་གིས་ཁྱེད་རང་གདོང་ལ་ཐུ་ཤར་བཀུག་ན་ད་དུང་ཁྱེད་རང་ག་གེ་མ་གནང་ནས་བཞུགས་བསྡད་དེ་ག་འདྲ་ཡིན་ན། ཁོང་ཚོ་ཏོག་ཙམ་ཅིག་མ་འདོད་པའི་རྣམ་འགྱུར་བསྟན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། ང་ཁོ་ལ་ཧང་སངས་མ་སོང་། ཁྱེད་རང་ཚོ་ལ་ཧང་སངས་སོང་། ཁོ་ངའི་རྩ་ལ་དཔེ་དེ་རླུང་ལངས་ནས་ང་ཐུ་ཤར་རྒྱག་ག་ཡོང་གི་འདི་རྒྱུ་མཚན་ག་རེ་ཡིན་མིན་ཁྱོད་ཚོས་ཤེས་ཀྱི་མ་རེད། ངས་ཤེས་ཀྱི་མ་རེད། གཅིག་བྱས་ན་མི་གཅིག་གིས་ངའི་སྐོར་ལ་སྡུག་ཅག་ཞེ་པོ་ཅིག་ལབ་ཡོད་ཀྱི་རེད། ཁོ་དེའི་གི་ཁོང་ཁྲོ་ཟ་ནས་ཡིན་གྱི་རེད། ཁོ་ལ་ཁོ་རྒྱུ་མཚན་འདི་ཡིན་གྱི་རེད། དེ་ང་ཚོས་ཤེས་ཀྱི་མེད་བ། ད་དཔག་ཚོད་ཁོ་རང་ལ་རྒྱུ་མཚན་རེད་བ། བྱེད་དུས་ང་ཁོ་ཁོང་ཁྲོ་ཟ་མ་སོང་། ཁྱེད་རང་ཚོ་ངའི་འཁྲིས་ལ་རྟག་པར་ཞིག་བསྡད་ནས་ནི་བཟོད་པ་དང་བྱམས་སྙིང་རྗེ་དང་ཞི་བ་ཉམས་ལེན་བྱེད་མཁན་ཞིག་མདོག་ཅིག་བསྟན་ཡོང་གི་འདུག་བ་ཟེར་གྱི། དེ་འདྲས་གསུང་ཡས་དེ་འདྲས་འདུག་བ། དེ་ཚོ་ཧ་ལས་པའི་དཀའ་ལས་རེད་འདུག་བ། བཀའ་མོལ་དེ་ཚོ་ཞེ་པོ་ཅིག་རེད་འདུག་བ། འདུག་སེ་གནང་ནས་ཨ་ནི། ད་གིན་མི་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ལ་ཐུ་ཤར་བཀུག་མཁན་མི་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་འགྱུར་དེ་ལ་བརྟེན་ནས་ཁོ་དཔེ་ཧང་སངས་ནས་ཁོ་མཚན་གང་གཉིད་ཁུག་ཡོད་མ་རེད་ཟེར་གྱི་འདུག་བ། ངས་དེ་འདྲའི་སྤྱོད་པ་ངན་པ་བྱས་ན་ད་དུང་ཁོང་གི་རྣམ་འགྱུར་ངན་པ་ཙམ་ཡང་བསྟན་མ་སོང་། ག་འདྲ་ཡིན་ན་བསམ་ནས་སང་ཉིན་ཞོགས་ཀས་ནམ་ལངས་པ་དང་ཤར་རྒྱག་སངས་རྒྱས་བཅོམ་ལྡན་འདས་བཞུགས་ས་ལ་ཕྱིན་ནས་ངས་ད་ཁོ་ནོར་འཁྲུལ་ཞེ་པོ་ཅིག་བཏང་ཤག་དགོངས་དག་ཐུགས་བདེན་ཟེར་ནས་དེ་བྱས་རེད་ཟེར་གྱི་འདུག་བ། མདོ་རྒྱུད་ནང་། དེ་བཟོད་པ་དེ་ལས་སླ་པོ་ཡོད་མ་རེད། དེ་བྱེད་ཐུབ་ན་དེ་འདྲ་ཡོད་རེད། དེ་བྱེད་ཡས་ཡོད་རེད། ང་རང་རང་གི་ཉམས་མྱོང་ཐོག་ལ་ང་བཟོད་པ་སྒོམ་ཞེ་པོ་བྱེད་ཐུབ་ཀྱི་ཡོད་ད་ཟེར་གྱི་མེད་ད། ཡིན་ན་དེ་འདྲའི་གནས་ཚུལ་བཤད་ཡས་ཡོད། དཔེར་ན་ད་མི་འདྲ་མི་འདྲ་རེད་བ། མི་ཁ་ཤས་རྒྱུ་མཚན་ཁྱོན་ནས་མེད་པ། ད་གིན་སངས་རྒྱས་བཅོམ་ལྡན་འདས་ལ་བཅར་བ་ནང་བཞིན་རྒྱུ་མཚན་ཁྱོན་ནས་མེད་པ་ངའི་ལས་ཁུངས་ནང་ཡར་འཛུལ་ཡོང་དུས་རླུང་ལངས་ནས་ཡོང་གི་འདུག་ང་རེ་ཆབ་སྲིད་ལས་ཀ་ནས་གལ་ཡོད་མ་རེད། ག་རེ་ཡིན་ན་བསམ་ནས་རླུང་ལངས་ནས་ཡོང་གི་འདུག་བ། ད་ངས་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་རླུང་ལངས་ནས་ཡོང་བའི་ཁ་ཤས་རླུང་ལངས་ནས་འཛུལ་དུས། ཨ་ནི་ལམ་སང་ཕར་རླུང་མ་བསྟན་བྱས་ནས་གད་མོ་ཅིག་བགད་ནས་ད་ང་ཁོ་མཉམ་དུ་སྐད་ཆ་བཤད་སྙིང་བྲོ་གི་མ་རེད་ད་དོན་དག་ངས་གད་མོ་ཅིག་བགད་བྱས་ནས་རྒན་ལགས་སྐུ་མཁྱེན་སྐུ་མཁྱེན་ད་རྗེས་ལ་ཕེབས་ཤོག་ཨ། ང་ད་འདི་བྲེལ་བ་ཞེ་པོ་ཅིག་ལས་ཀ་གཞན་དག་ཞེ་པོ་ཅིག་ཡོད་ཟེར་གྱི་ལས་ཀ་ཡོད་མ་རེད་ང་ལ། མགོ་སྐོར་བཏང་དགོས་རེད་ཁོ། མགོ་སྐོར་བཏང་ནས་ང་འགྲོ་བཞག་ཡོད། རྗེས་ལ་ཕེབས་ཤོག་ཟེར་ལབ་ནས་རྗེས་ལ་ཁྱོན་ནས་ཡོང་གི་མི་འདུག་གང་ལྟར་ཁོ་རླུང་ལངས་པའི་སྐབས་ལ་ཁོ་རང་རྒྱུ་མཚན་ཅིག་ལ་རླུང་ལངས་རེད་བ། རླུང་དེ་ཤི་དུས་ཁོ་གི་བསམ་བློ་འཁོར་གི་རེད་བ། དེ་འགྲིག་མ་སོང་བསམ་ནས་ཡོང་གི་མི་འདུག་སྟེ། ཡང་རིགས་འགའ་ཤས་དེ་འདྲའི་རླུང་ལངས་ནས་ཡོང་བའི་སྐབས་ལ། ཨོ་རྒན་ལགས། ཏོག་ཙམ་བཞུགས་དང་ཟེར་ཀྱང་མ་རྐུབ་བཀྱག་དེ་ཚོ་སྤྲད་ག་བྱས་གད་མོ་བགད་བྱས་དུས་ཁོ་དགའ་རོགས་ཤི་རླུང་དེ་དགའ་རོགས་ཤི་འགྲོ་གི་འདུག་ལམ་སང་། དེ་ནས་ཕར་ཅིག་བཤད་མ་བསྡད་བྱས་ནས་ཁྱོད་རླུང་ལངས་ནས་ག་རེ་བྱས་ཟེར་བས་ཁྱོད་ཧམ་པ་ཚ་བོ་རེད། ངའི་ལས་དབང་ལ་དེ་འདྲས་མ་ལབ་བྱས། ཨ་ནི་རྒན་ལགས་སྐུ་གཟུགས་བདེ་པོ་ཡིན་པས་ཅིག་གསུངས་དང་ཟེར་ལབ་རེད། མི་དཔེ་དེ་འཇམ་འགྲོ་གི་འདུག་དེ་ཚོ་ཆང་ཆུང་ཆུང་དེ་འདྲས་ངས་ལག་ལེན་བསྟར་ནས་ང་མཐོང་ཕྱོགས་དེ་འདྲས་རེད། དཔེ་ཁྱད་པར་ལམ་སང་། ལམ་སང་ཚུལ་གཅིག་ལབ་པ་དང་ལམ་སང་ཕར་ཆུང་ཞུ་བྱས་དེ་ཚོ་སྟག་དང་གཟིག་དང་སྦྲུལ་དང་དེ་ཚོ་ལས་ཀ་རེད་དེ། སྟག་དེ་ཚོ་ཡིན་ན་སྟག་གཉིས་མ་འཆམ་པ་ཡིན་ན། ཏོག་ཙམ་ལྷོད་ལྷོད་བསྡད་དེ་ང་གཉིས་སྐད་ཆ་བཤད་འོ་ལབ་ཡས་མེད་བ། སྐད་ཆ་བཤད་ཡས་མེད་བ་ཁོ་ལ། མེད་དུས་ཨ་ནི་མཆོངས་ནས་ཅིག་ད་གཟུགས་པོ་སུ་སྟོབས་ཆེ་ཡོད་ན་འདི་གི་གཞན་དག་དེ་ལ་དབང་བསྒྱུར་བྱས་རེད་མ་གཏོགས་འདི་མི་འདུག་བ། བྱེད་དུས་མི་གི་དོན་དག་མི་ཟེར་མཁན་དེ་ག་འདྲས་བྱས་མིན་ཤེས་ཡས་དེ་དཔེ་ཆེན་པོ་རེད། སྨྲ་ཤེས་དོན་གོ་བ་ཟེར་འདུག་ཨ་ནི་སྐད་ཆ་དོན་གོ་ཐུབ་རེད་བ། ལབ་པ་ལམ་སང་ཅིག་ཁོང་ཁྲོ་ཟ་རོགས་བྱས་ན་མ་ཟ་བྱས་ན་བསམ་བློ་བཏང་ནས་བསམ་བློ་ག་འདྲས་བཏང་ཡོད་རེད་ཟེར་ན་བྱུང་བྱུང་བྱུང་ན། ནམ་རྒྱུན་ནང་ཆོས་ཡག་པོ་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཁོ་ཁོང་ཁྲོ་ཟ་ནས་ཡོང་གི་ཡོད་ན་འདྲ། ཁོང་ཁྲོ་མ་ཟ་ནས་ཡོང་གི་ཡོད་ན་འདྲ། གད་མོ་ཞེ་པོ་ཅིག་བགད་ནས་དགའ་མདོག་ཁ་པོ་ཅིག་ཡོང་གི་ཡོད་ན་འདྲ། དེ་གི་ཕྱི་ལོགས་ཀྱི་རྣམ་འགྱུར་འདི་གཅིག་པུ་ལ་མ་བཏང་བྱས་ནས་བསམ་བློ་ཡག་པོ་ཅིག་བཏང་ན། ལམ་སང་སྙིང་རྗེ་ཟེར་བསམ་བློ་ཅིག་སྐྱེ་ཡས་ཡོད་རེད། ཁོ་རྣམ་འགྱུར་ག་རེ་བསྟན་གྱི་ཡོད་ན་མེད་ན་འདྲ། ཁོ་སྐད་གྲགས་ཆེན་པོ་ཡིན་ན་འདྲ་མེད་ན་འདྲ། རེད་བ། ཁོ་གློག་བརྙན་འཁྲབ་མཁན་གཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་ཤེས་ཡོན་གནས་ཚད་མཐོན་པོ་ཞེ་པོ་ཅིག་རེད་ཟེར་དུས་ང་ཚོ་ཧང་ར་ཅིག་སངས་ནས་འདི་གཅིག་བརྩི་ག་བྱེད། ཡང་ཕ་གི་ནས་གཅིག་སྤོ་རྨོ་དེ་གཅིག་དུག་ལོག་ཚ་རོ་གོན་དེ་གི་སྐྱོ་མདོག་ཁ་ཅིག་སླེབས་དུས་ལམ་སང་གཅིག་ཡབ་ཆུང་འདྲ་བོ་ཅིག་བཏང་ག་ཅིག་ང་ཚོ་གཤིས་ཀ་དེ་འདྲས་ཡོད་རེད་བ། ཡིན་ན་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་རབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས་སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་རྒྱ་ཤོག་སྟོན་པ་སྐལ་བཟང་རྒྱ་མཚོ་ཡིན་པ་ཡོད། ཁོང་གི་མགུར་ནང་དེ་འདྲས་འདུག་བ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། མི་མཐོན་པོ་ལ་གཅིག་སྟེ་མཐོན་པོ་ཡིན་ཟེར་མཁན་དེ་འདྲ་ཡོད་རེད་གཅིག་སྟེ། མཐོ་དམན་དམག་དེ་ཚོ་ལ་གཅིག་སྟེ། སྐྱ་བོ་དེ་ཚོ་ལ་གཅིག་སྟེ། ད་བཙུན་ཟེར་དུས་ད་གྲྭ་པ་དང་ཨ་ནེ་དེ་ཚོ་ལ་གཅིག་སྟེ། ཕོ་དེ་ཚོ་ལ་གཅིག་ལྟ། མོ་དེ་ཚོ་ལ་གཅིག་ལྟ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར་དུས། ད་ལྟ་ཡོང་དུས་དུ་སུ་འདྲ་ལ་བལྟས་པ་ཡིན་ན་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་ཏོག་ཙམ་མ་འདྲ་ཡོད་རེད། གྲྭ་པས་གྲྭ་ཆས་གྱོན་གྱི་རེད། མི་སྐྱ་མི་སྐྱ་གི་དུག་ལོག་གྱོན་གྱི་རེད། རྣམ་འགྱུར་ཏོག་ཙམ་མ་འདྲ་ཡོད་རེད། ཁ་ཤས་རྣམ་འགྱུར་ཀྲོག་ཀྲོག་ཚ་བོ་བྱས་ནས་ཡོང་གི་འདུག་བ། ཁ་ཤས་གཉོམ་ཆུང་ཞེ་པོ་བྱས་ནས་ཡོང་གི་འདུག་བ། ཁ་ཤས་དཔེ་ཕོ་གྲུབ་ཆེན་པོ་འདུག་བ། སྐད་ཆ་བཤད་དུས་དཔེ་ཨ་ཁོ་རེ་ཟེར་ག་ཅིག་མིག་གནམ་ལ་ལྟ་རྫིག་པོ་ཅིག་འགྲོ་བ་ཅིག་ཡོད་རེད་བ། ཅིག་དེ་འདྲས་ཀྱི་ཁྱད་པར་ཅིག་འདུག་བ། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར་དུས། འདི་རྒྱབ་ལྗོངས་ལ་མར་བལྟ་ཡོང་བ་ཡིན་ན། ཨ་ནི་སྡུག་བསྔལ་མེད་མཁན་གཅིག་ཀྱང་ཡོད་མ་རེད། ཨ་ལེ་དང་པོ་བསྡད་ས་ཁོ་རང་འཁོར་བའི་ནང་བསྡད་དེ་ཡོད་རེད་བ། མཐོ་བ་མཐོ་བ་ལ་དཔེ་དེ་སྡུག་བསྔལ་ཡོད་རེད། དམའ་བ་དམའ་བ་ལ་སྡུག་བསྔལ་ཡོད་རེད། མཐོ་བ་ལ་དཔེ་དེ་ཕན་ཚུན་ཕྲག་དོག་འགྲན་སེམས་ཀྱི་སྡུག་བསྔལ་ཡོད་རེད། དམའ་བ་ནི་ཉིན་རེ་ཉིན་རེ་གི་ཁ་ལག་ཟ་ཡས་མ་འགྲིག་དུག་ལོག་མ་འགྲིག་མཐུན་རྐྱེན་མ་འགྲིག་དཀའ་ངལ་ཡོད་རེད། རེད་བ། དེ་འདྲའི་སྔ་ཕྱི་མ་གཏོགས་ཚང་མ་ཤི་འགྲོ་ངེས་རེད། དེ་འདྲའི་བསམ་བློ་བཏང་དུས་དབྱེ་བ་ཕྱེ་རེད་བ་གཅིག་དང་ལམ་སང་དགའ་ཆོག་ཆོག་དང་སྡུག་ཆོག་ཆོག་བྱས་ཞེ་དྲག་རྒྱུ་མཚན་མི་འདུག་བ། ད་ད་ལྟ་ཁ་གིས་ངས་སྙན་པོ་བཤད་རེད་མ་གཏོགས་ལག་ལེན་བསྟར་དུས་དེ་འདྲའི་ལས་སླ་བོ་ཡོད་མ་རེད་ད། ད་ལས་སླ་བོ་ད་ག་རེ་ཡིན་ན་ཡོད་མ་རེད་བ། ཆོས་གཅིག་པུ་མ་རེད། ཁ་ལག་ཟ་ཡས་ལ་ལས་སླ་བོ་མི་འདུག་བ། ཞེ་པོ་ཅིག་ལས་ཀ་བྱེད་དགོས་འདུག་བ། དཔེར་ན་ང་ཚོ་བཟོ་འདྲ་བྱས་ན་ད་སྐྱག་ལང་ཤོར་ནས་ཉི་མའི་ནང་ཏོག་ཙམ་འགྲོ་ནས་དཔེ་དེ་གཅིག་བྱེད་ཀྱི་འདུག་བ། ང་ད་ལྟ་བསྡད་ས་མགྲོན་ཁང་དེ་སྒེའུ་ཁུང་ཕྱི་ལོགས་ད་ག་རང་ལ་ཁང་པ་ཅིག་རྒྱབ་ཀྱི་འདུག་བ། དེའི་ཐོག་ལས་ཀ་བྱེད་མཁན་རྒྱ་གར་ཕོ་གསར་ལྔ་དྲུག་ཅིག་འདུག་ཉི་མ་ཉིན་གང་ཚ་བ་དེ་གང་ལས་ཀ་བྱེད་ཀྱི་འདུག་བ། སྙིང་རྗེ། རེད་བ། མ་བྱེད་རང་བྱེད་རེད་བ། དེ་འདྲ་རེད་འདུག་བ། བྱེད་དུས་ངས་ག་རེ་ལབ་དགོས་རེད་ཟེར་ན། བདེ་སྐྱིད་དང་འཆམ་མཐུན་ཟེར་དེ། བདེ་སྐྱིད་ཡག་པོ་ཅིག་དགོས་ཀྱི་ཡོད་ན། རང་བཞིན་གྱི་གཏན་ཁྲིམས་ཟེར་དེ་ཨིན་ཇི་སྐད་ལ་law of nature ཟེར། རང་བཞིན་གྱི་གཏན་ཁྲིམས་ཟེར་དེ་ཏོག་ཙམ་ཤེས་དགོས། ཡིན་གཅིག་མིན་གཅིག་རྒྱ་ཆེ་ས་ཅིག་སོ་སོ་གཅིག་པུ་ངའི་སྤུན་ཀྱག་རེད་མ་རེད་ནི་དགྲ་རེད་གཉེན་རེད་འདི་གཅིག་པུ་མ་ཡིན་པ་རྒྱ་ཆེ་ས་ཅིག་གི་གནས་ཚུལ། ད་ལྟ་ངས་དེ་ལུང་དྲངས་པ་ནང་བཞིན་རེད། ཤེས་པ་ཡིན་ན་ཁྱད་པར་ཞེ་པོ་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་དེང་སང་ངེད་ཀྱི་གཏམ་བཤད་མང་པོ་ཞིག་ནང་ལ། ཅིག་རྒྱ་གར་ཡིན་ན་རེད། ཕྱི་རྒྱལ་མི་ཡིན་ན་རེད། སུ་ཡིན་ན་འདི་ཚོ་མང་པོ་ཅིག་ལ་ངས་འདི་བཤད་ཀྱི་ཡོད། ག་རེ་བཤད་དགོས་ཟེར་ན་ད། རང་བཞིན་གྱི་གཏན་ཁྲིམས་law of nature འདི་ཤེས་ན་ཞེ་པོ་ཕན་གྱི་རེད། མི་ཚེ་ལམ་སང་འགྱུར་བ་འགྲོ་གི་རེད་ད། དེ་དཔེ་མཚོན་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ཉི་མ་དེ་རིང་ནས་བརྩིས་ནས། ཉི་མ་དེ་རིང་ནས་བརྩིས་ནས་ལོ་100ནང་ལོགས་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟ་མི་འབོར་ཐེར་འབུམ་8ཡོད་རེད་བ། ཐེར་འབུམ་8ཟེར་དུས་ཞེ་པོ་ཅིག་རེད་བ། ཐེར་འབུམ་8། ཐེར་འབུམ་8དེ་ཧ་ལམ་ཆ་ཚང་། ཉི་མ་དེ་རིང་ནས་བརྩིས་ནས་ལོ་100ནང་ལོགས་ལ་ཐེར་འབུམ་8དེ་ཚང་མ་ཤི་ཚར་རེད། རང་བཞིན་གཏན་ཁྲིམས་འདི་རེད། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་དགོས་རེད་ད། ད་སྒེར་སོ་སོ་ལ་ཆ་བཞག་པ་ཡིན་ན། སོ་སོ་སོ་ལོ་ག་ཚོད་ཙམ་ཞིག་སླེབས་ཤག་ལོ་100བསྡད་པའི་དབང་དུ་བཏང་བ་ཡིན་ན། ལོ་50ཙམ་སླེབས་ཚར་ན་ད་ལོ་50མ་གཏོགས་བསྡད་ཡོད་མ་རེད། ད་ང་ཚོ་བཟོ་འདྲ་བྱས་ན་ལོ་70ཟིན་ཚར་རེད། ད་ལོ་10 20 30ཧ་ཐོག་ན། དེ་བསྡད་པའི་ངེས་པ་ཟེར་མཁན་མེད་པ། ངེས་པ་ག་གེ་མི་འདུག་བ། བྱེད་དུས་ག་རེ་བྱས་ཡིན། ད་ལོ་ལྷག་མ་འདི་ག་རེ་བྱས་ཡིན། རྒྱ་གར་སྐད་མ་གསུངས་ན། སྔ་མ་ནང་བཤད་བྱས་ནས་བ་དི་མ་ཤི་ཀར་ཀེ་བེ་ཐེ་ག་ག་རེ་བྱས་ཡིན། བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་དཔེ་མ་སྲིད་གལ་ཆེན་པོ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཟེར་དུས་དངོས་གནས་དྲང་གནས་ཧང་སང་ཡ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་གསུང་ཆོས་གནང་རོགས་ཟེར་དུས། གསུང་ཆོས་གནང་ཡོད་མ་རེད་ལམ་སང་། དེང་སང་གི་ང་ཚོ་ནང་བཞིན་མ་རེད་ད། ང་ཞེ་པོ་ཅིག་ཤེས་ཡོད་མཁས་པ་ཡིན་གཅིག་ཡིན་ང་དེ་མིན་འདུག་ཅིག་མེད། ཇང་ཕུཌ་ཟེར་དགོས་རེད་དེ་ངས་ཟེར་དགོངས་དག་དགོངས་དག་རྩེད་མོ་ལ་ཡིན། སྐུ་ཚེ་ཞུས་ན་མ་རབས་ཆགས་སོང་ངས་སྐད་ཆ། ང་དེ་ཆུ་དེ་འགྲིག་འདུག་དཔེ་དེ། དེ་བྱས་ནས་ག་རེ་ཟེར། ཨོ་ཆུ་དེ་འགྲིག་འདུག་དེ་ཤག་ཤུགས་ངན་པོ་ཞིག་འདུག་བྱེད་དུས། རེད་བ། སངས་རྒྱས་བཅོམ་ལྡན་འདས་དངོས་གནས་ཐབས་མཁས་པ་ཞིག་བྱས་ཙང་སངས་རྒྱས་ཚར་བའི་རྗེས་ལ་གསུང་ཆོས་གནང་རོགས་ཟེར་དུས་གསུང་ཆོས་གནང་ཡོད་མ་རེད། ཞག་བདུན་ཕྲག་བདུན་ཡིན་ན་གཅིག་བར་དུ་གསུང་ཆོས་གནང་ཡོད་མ་རེད། མི་ཕྱིན་ཡོད་རེད། ལྷ་འདི་ཚོ་ཕྱིན་ཡོད་རེད། ད་ཁྱེད་རང་གི་དཔེ་དེ་དངོས་གནས་དྲང་གནས་ག་རེ་ཟེར་བ་རེད། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། བདུད་རྩི་ལྟ་བུའི་ཆོས་ཅིག་ཁྱེད་རང་གིས་རྙེད་ཡོད་རེད། ད་གསུང་ཆོས་གནང་རོགས་ཟེར་དུས་ཁོང་གིས་གནང་ཡོད་མ་རེད། ཨ་ནི་ཐ་མ་ཐ་མ་འདི་ལ་གསུང་ཆོས་གནང་བའི་སྐབས་ལ་བདེན་པ་བཞི་ཟེར་དེ་གསུངས་རེད་བ། བདེན་པ་བཞི་གི་ནང་ནས་དང་པོ་དེ་སྡུག་བསྔལ་བདེན་པ་སྐོར་ལ་གསུངས་རེད་བ། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་པའི་ནང་ནས་དང་པོ་མི་རྟག་པའི་སྐོར་གསུངས་རེད་བ། ད་ལྟ་ངས་འདི་བྱས་ནས་བཤད་དགོས་རེད། ཧང་སང་ཡ་རེད་འདུག་བ། མི་རྟག་པ་ཟེར་དུས་འགྱུར་འགྲོ་མཁན་ཤི་འགྲོ་མཁན་དེ་འདྲའི་རང་བཞིན་གྱི་འདི་སྐོར་ལ་བསམ་བློ་ཡག་པོ་ཅིག་བཏང་ཐུབ་ན། ཆོས་ཚང་མ་ལམ་ཁ་སྒོ་ཕྱེ་ཡོང་གི། ཆོས་ལ་རང་བཞིན་གྱིས་ཞུགས་ཡོང་གི། དེའི་གནས་ཚུལ་གཅིག་ག་མ་ཤེས་ན་མི་རྟག་པའི་གནས་ཚུལ་མ་ཤེས་བྱས་ནས་རྟག་འཛིན་འདྲ་ཅིག་བྱས་ནས་བསྡད་ཡས་འདྲ་ཅིག་བསམ་བློ་རྐྱང་རྐྱང་ཅིག་བཏང་ནས་བསྡད་བསྡད་ན། ཆོས་བྱེད་ཀྱི་ལམ་ཁ་ཚང་མ་འགག་ཚར། རེད་བ། རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་གོ། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་གོ་ཟེར་གསུང་གི་འདུག་བ། འགྲིག་འདུག་བ། བྱེད་དུས་དེ་འདྲས་ཀྱི་ནང་པ་སངས་རྒྱས་པའི་ཆོས་དང་མཐུན་པ་ངས་ད་ལྟ་བཤད་དགོས་དེ་ཆོས་དང་མཐུན་པ་བཤད་དེ་མི་རྟག་པའི་གནས་སྟངས་དེ་ཡག་པོ་ཅིག་ཤེས་སོང་ན། རེད་བ། ད་དེ་ཚོ་དཔེ་དེ། ང་རང་ཚོ་ཁྱིམ་མཚེས་ཡིན་ན་རེད། གཉེན་ཉེ་ཚན་ཡིན་ན་རེད། སོ་སོ་སྤུན་སྤུན་ཀྱག་ཡིན་ན་རེད། ཚང་མ་སྔ་ཕྱི་མ་གཏོགས་ཤི་འགྲོ་མཁན་རྐྱང་རྐྱང་ཅིག་ཡིན་པ་དེ་ཡག་པོ་ཅིག་བསམ་བློ་འཁོར་ན་སྙིང་རྗེ་རང་བཞིན་གྱིས་སྐྱེ་ཡོང་གི་རེད། བརྩེ་བ་རང་བཞིན་གྱིས་སྐྱེ་ཡོང་གི་རེད། རོགས་པ་བྱེད་ཀྱི་བསམ་བློ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་མ་གཏོགས་ཀྱི་ཁྱེད་རང་རོགས་པ་བྱེད་དགོས་རེད་ད། སྙིང་རྗེ་བྱེད་དགོས་རེད་ད་ཟེར་དུས་ད་བྱེད་བྱེད་ཀྱི་རེད། དེ་ཡིན་ན་གཏིང་ནས་དེ་གི་ཡོད་མ་རེད། ངེས་ཤེས་ཡོད་མ་རེད་བ། མི་དེ་འགུལ་སྐྱོད་ཐེབས་མ་རེད། འགུལ་སྐྱོད་ཐེབས་མ་རེད། དེ་འདྲས་ཀྱི་གནས་ཚུལ་ཡག་པོ་ཅིག་ཤེས་མཁན་ཡིན་ན། སོ་སོ་སྤུན་སྤུན་ཀྱག་གཉེན་ཉེ་ཚན་ཅིག་ཡིན་ན་དེ་འདྲས་ཡག་པོ་ཤེས་མཁན་ཅིག་ན་སྙིང་རྗེ་ད། སྐྱེ་བ་འདི་ལ་ལས་ཀྱི་དབང་གིས་ག་རེ་ཡིན་ན་ད་ངེད་ཀྱི་ནང་མི་ཆགས་བསྡད་ཡོད་རེད། ད་ག་དུས་ཉིན་ག་ཚོད་ཅིག་མཉམ་དུ་བསྡད་ཡོད་མེད་ཧ་གོ་གི་མ་རེད་བ། ཧ་གོ་གི་མི་འདུག་བ། དེ་རིང་ཡོད་ན་སང་ཉིན་མེད་པ་ཆགས་འགྲོ་གི། རྒན་གཞོན་གྱི་གོ་རིམ་ནི་གང་ཡང་ཡོད་མ་རེད། རྒན་པ་ཏོག་ཙམ་སྔོན་ལ་ཤི་དང་གཞོན་པ་མཇུག་ལ་ཤི་དེ་འདྲས་ནི་ཡོད་མ་རེད། གོ་རིམ་གང་ཡང་མི་འདུག་བ། འོ་དེ་འདྲས་ཡིན་དུས་དེ་འདྲས་ཀྱི་གནས་ཚུལ་ཡག་པོ་ཅིག་ཤེས་ན། ད་ང་ཚོ་བསྡད་པའི་རིང་དེ་ལ་འཆམ་མཐུན་བྱེད་དགོས། ཡག་པོ་བྱེད་དགོས། རོགས་པ་བྱེད་དགོས། ཆོས་དང་མཐུན་པའི་ལས་ཀ་ཅིག་བྱེད་དགོས། མ་བུ་འཁྲབ་ཡའི་ལས་ཀ་དེ་བྱེད་བཅུག་གི་མེད། སྐྱེ་བ་རྗེས་མ་མྱང་གི་རེད། སྐྱེ་བ་རྗེས་མ་སྒུག་གི་མ་རེད། ད་ཚེ་འདི་ལ་ཡིན་ན་བཙོན་ཁང་འགྲོ་ཡས་ལ་སོགས་པ་རྙོག་དྲ་མང་པོ་ཡོང་གི་འདུག་བ། རེད་བ། ཁྲམ་པ་བཤད་རེད་བ། མ་རབས་བཤད་རེད་བ། མགོ་སྐོར་བཤད་རེད་བ། ཁ་བསླུས་རྒྱབ་ཡས་རེད་བ། དེ་འདྲ་བྱས་ན་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་བ། དེ་ཚེ་འདི་ལ་ཚེ་སྐྱེ་བ་ཕྱི་མ་སྒུག་གི་མ་རེད། ཚེ་འདི་ལ་གལ་སྲིད་མིག་གིས་མ་ཤེས་པ་ཡིན་ན་ཡང་སོ་སོ་སོ་གནོང་བྱེད་དུ་དགོས་ཡས། ད་ངས་འདི་འདྲ་ཅིག་བྱས་ཡིན། ད་ཁོས་མཐོང་མེད་འགྲོ། ཁོས་ཤེས་མེད་འགྲོ་བསམ་ནས་སོ་སོ་སོ་གི་སྐྱིད་པོ་མེད་དེ་ངས་ཅིག་བདེ་སྐྱིད་ཡོང་ངེས་ཡོད་མ་རེད། བདེ་སྐྱིད་ཟེར་དུས་ངོ་ལྐོག་མེད་པའི་ལས་ཀ་ཅིག་བྱས་བཞག་ཡོད་ན། སུ་གང་ལ་ཞེད་མི་དགོས་འཚེར་མི་དགོས་ཅིག་ཡོད་ན། གཉིད་ཡག་པོ་ཁུག་རེད། ཐེ་ཚོམ་གང་ཡང་མེད་པ། རེད་བ། གཉིད་ཡག་པོ་ཁུག་རེད། སེམས་ཁྲལ་བྱེད་དགོས་གལ་ཡོད་མ་རེད། ཚེ་རིང་པོ་བསྡད་ཀྱི་རེད། འདི་ཚོ་ད་ནང་ཆོས་གཅིག་པུའི་སྐད་ཆ་མ་རེད། འདི་ཚན་རིག་པའི་ཐོག་ནས་ད་དཔེ་སྒྲུབ་བྱེད་དང་བཅས་ནས་མང་པོ་བཤད་བཤད་ཡོད་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད། ཐོབ་དཀའ་བའི་མི་ལུས་འདི་ཐོབ་ཡོད་རེད། ཁོ་སྨྲ་ཤེས་པ་དོན་གོ་བ་དེ་འདྲ་ཡག་པོ་ཅིག་ཐོབ་ཡོད་རེད་དེ། འདི་བེད་སྤྱོད་ཡག་པོ་ཅིག་ལ་རྩ་ནས་བཏང་མ་ཐུབ་བྱས། མི་ལ་ཕན་ཡས་ཀྱི་ཤེས་ཡོན་དང་ནང་ཆོས་ཐེ་བའི་མི་ལ་ཕན་ཡས་ཀྱི་ཤེས་ཡོན་དེ་ཚོ་སྒང་ལ་ཤུགས་མ་བརྒྱབ་བྱས། ཨ་ནི་ཕན་ཚུན་འཆམ་པོ་མ་བྱས་བྱས་ནས་བགོ་བཤའ་རྒྱབ་ཡས་དེ་འདྲ་སྐད་ཆ་བཤད་ནས། ཕ་གི་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། དེ་འདྲ་དེ་འདྲ་ཟེར་ལབ་ནས་དེ་ཚོ་ལབ་ཡས་མང་ཆེ་བ་གཅིག་གནས་ཚུལ་མ་ཤེས་པ་དང་གཅིག་ནས་བརྩེ་བ་མེད་པའི་རྟགས་རེད། སེམས་ཀྱི་གཏིང་ལ་བརྩེ་བ་ཡག་པོ་ཅིག་སླེབས་ན་མི་སྤྱོད་པ་ངན་པ་ག་ཚད་ཅིག་སླེབས་ན་ཡང་ད་སྙིང་རྗེ་བསམ་པ་རེད་ཅིག་ཁོ་སྤྱོད་པ་ངན་པ་དེ་དགའ་དྲགས་ན་བྱེད་ཀྱི་ཡོད་མ་རེད། ད་ཁོ་རང་མ་ཤེས་ནི་རེད་བ་བསམ་པ་རེད་ཅིག་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཅིག་ཞུས་ན། སོ་སོའི་ནང་མི་ནང་ལ་སོ་སོ་ནང་མི་དཔེར་ན་མི་ལྔ་དྲུག་ཅིག་ཡོད་ན། ནང་མི་ལྔ་དྲུག་དེ་ཚང་མ་ལྷ་སྐུ་བཤམས་བཞག་པ་བཟོ་འདྲ་ཡག་པོ་རྐྱང་རྐྱང་མ་རེད་བ། རེད་མ་རེད། ཁ་ཤས་རླུང་ཚ་བོ་ཡོད་རེད། ཁ་ཤས་ཁ་ལ་ཉན་གྱི་མ་རེད། རྙོག་དྲ་ཚ་བོ་ཡོད་རེད་བ། ད་ཡོད་ན་ཡང་དེ་ཚོ་མཉམ་དུ་བསྡད་ཐུབ་ཀྱི་འདུག་བ། ག་འདྲས་བསྡད་ཐུབ་ཀྱི་རེད། བརྩེ་བ་ཡོད་རེད། Love minimizes faults ལབ་རེད་ཨིན་ཇི་ནང་ལ། བརྩེ་བ་དེ་ཡོད་དུས་ཕར་ཕྱོགས་ཀྱི་སྐྱོན་དེ་ཉུང་ང་མཐོང་། ཡོན་ཏན་དེ་མང་ང་མཐོང་རེད། རེད་བ། བརྩེ་བ་ཟེར་མཁན་དེ་ཞེ་པོ་ཅིག་རེད་འདུག་བ། ཨིན་ཇི་ནང་ལ་ཡིན་ན་Beauty lies in the eye of the beholder ཟེར་གྱི་འདུག་བ། ཕར་ཕྱོགས་མི་དེ་སྙིང་རྗེ་བོ་དང་ཡིད་དུ་འོང་བ་མཐོང་མ་མཐོང་ཟེར་དེ་ཕར་ཕྱོགས་ཀྱི་གདོང་སྙིང་རྗེ་ལོས་དང་འདི་སྐད་ཆ་མ་རེད། ལྟ་མཁན་གྱི་མིག་ལ་རག་ལས་རེད་ཟེར་གྱི་འདུག་བ། ལྟ་མཁན་གྱི་མི་དེ་ལ་བརྩེ་བ་ཡོད་ན་ཁོ་གི་མིག་གིས་ག་རེ་མིག་གི་ལམ་ལ་སུ་སླེབས་ན་ཡག་པོ་མཐོང་གི་འདུག་བ། ལྟ་མཁན་གྱི་སེམས་འཁྲུགས་བསྡད་ཡོད་ན་ག་རེ་ཡིན་ན་སྡུག་ག་ཅིག་མ་གཏོགས་མ་མཐོང་དུས་དཀའ་ངལ་སོ་སོ་ལ་རག་རེད། གཞན་དག་ལ་རག་འདུག་བ། དེ་བཞིན་འདི་ཚོ་ཚང་མ་ད་ང་ཚོ་ཆོས་ཉམས་ལེན་བྱས་ནས་ཆོས་ཀྱི་བསམ་བློ་ཡག་པོ་ཞིག་བཏང་ན་ཆོས་ཟེར་དུས་བསྒྱུར་ཟེར་གྱི་ཡོད་རེད་བ། བསམ་བློ་བཏང་སྟངས་ནོར་བསྡད་ཀྱི་འདུག་དེ་ལ་བརྟེན་ནས་ཁྱེད་རང་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་བསམ་བློ་བརྗེ་པོ་རྒྱབ་ཟེར་གྱི་ཡོད་རེད། དེ་ཟེར་གྱི་ཡོད་རེད། ཞེ་པོ་ཅིག་ཁྱད་པར་འགྲོ་ཡས་ཡོད་རེད། ད་དངོས་གནས། དེ་ཚོ་རིགས་དེ་ཁྲོམ་ལ་ཉོ་ཡས་གང་ཡང་ཡོད་མ་རེད། བྱེད་དུས་ང་རང་ཚོ་སྐལ་བ་བཟང་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་སྟོབས་ན་འདི་ཉན་ཡོད་རེད། ད་ནི་ཞོགས་ཀས་ངས་ཞུ་ཡས་བྱུང་། པ་རུ་པ་རུ་དེ་འདྲས་ཚོགས་ཁང་དེ་འདྲས་ནང་ལ་མི་20་30་མ་གཏོགས་མེད་ན་འགྲིག་གི་རེད། བཀའ་སློབ་དེ་ཚོ་མར་བཏང་། སི་ཀི་རིན་སྒང་ལ་མར་སྟོན། ཉན། ཨ་ནི་མགོ་ཚོས་མ་སོང་ན་ཡང་སྐད་ཆ་དྲིས། དེ་འདྲས་བྱེད་དགོས་རེད། བསམ་བློ་འགྱུར་བ་ཅིག་ཕྱིན་ན། ཁོ་དཔེ་དེ་སོ་སོ་ཞེ་པོ་ཅིག་ན་བསྡད་ཡོད་ན་ཤི་གྲབས་ཡོད་ན་ཡང་སེམས་འཁྲུག་གི་མ་རེད། སྐྱིད་ཐག་ཆོད་བསྡད་ཡོད་རེད། བསམ་བློ་བཏང་སྟངས་དེ་ཡག་པོ་མེད་ན་འོ་ད། རྒྱལ་བུ་རྒྱལ་སྲིད་ཟེར་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་སྐྱེས་ཀྱང་འབོ་རྒྱས་རྒྱས་ཟེར་དེ་རེད། འོ་ད་པེ་ཤག་དང་རྒྱུ་དེ་ག་ཚད་བྱུང་ན་ད་དུང་འདོད་རྔམ་ཆེ་རུ་ཆེ། ད་དུང་འདོད་རྔམ་ཆེ་རུ་ཆེ། ད་དེ་འདྲས་རེད། ད་འཛམ་བུ་གླིང་མི་ཁོ་རང་དེ་འདྲས་བྱེད་ཀྱི་འདུག་བ། དེང་སང་ད་མཐའ་མ་དེ་བདེ་སྐྱིད་ཡོང་གི་འདུག་མི་འདུག་ང་ཚོ་གཅིག་ལྟ་ད་ཧ་གོ་དགོས་པ་རེད་བ། མི་འདུག་བ། དེང་སང་འཛམ་བུ་གླིང་མི་ཚང་མ་ཞེ་པོ་ཅིག་རྒྱུག་གི་ཡོད་རེད་བ། ད་བྲེལ་བ་ཡོད་ཟེར་གྱི་འདུག་བ། ཚང་མ་ཞེ་པོ་ཅིག་རྒྱུག་གི་འདུག་བ། རེད་བ། གོམ་པ་རྐང་པ་གོམ་པ་བརྒྱབ་ནས་སླེབས་ཀྱི་མི་འདུག་མོ་ཊ་ཞོན་དགོས་འདུག་མོ་ཊ་སླེབས་ཀྱི་མི་འདུག་རི་ལི་འགྲོ་དགོས་འདུག་རི་ལི་ཕྱི་དྲགས་འདུག་གནམ་གྲུ་འགྲོ་དགོས་འདུག་རེད་བ། ད་གནམ་གྲུ་ད་ལྟ་གནམ་གྲུ་འདི་ཚོ་དལ་དྲགས་ཤག་ད་གནམ་གྲུ་དཔེ་དེ་ཆུ་ཚོད་2-3་ལ་དེ་འདྲའི་ཨ་མི་རི་ཀ་དང་རྒྱ་གར་བར་སླེབས་ཡས་དེ་འདྲའི་བསམ་བློ་བཏང་ནས་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་བྲེལ་བ་ཞེ་པོ་བྱས་དེ་ག་རེ་དོན་དག་བྱེད་དགོས་རེད། བྲེལ་བ་དེ། ཡར་རྒྱས་ཡིན་ན་ཅིག་ཟེར་ག་ཆོག་རེད། ཡར་རྒྱས་ག་རེ་ཡར་རྒྱས། ཡར་རྒྱས་ཟེར་དེ་ཕྱི་ལོགས་ལ་ཁྲ་ཁྲ་ཟིང་ཟིང་བཟོས་ནས། ད་མིག་གིས་ལྟ་དུས་དཔེ་ཡིན་མདོག་ཁ་པོ་དེ་འདྲ་བཟོས་ཤག་འདི་ཚོ་ངས་བཟོ་རྒྱུ་ཡོད་མ་རེད། ངས་ཟེར་གི་མེད། རེད་དེ་འདི་གི་དངོས་གནས་བདེ་སྐྱིད་ཡོང་གི་འདུག་མི་འདུག་མཐའ་བསྡོམས་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཅིག་བཟོས། རྡུལ་ཕྲན་མཚོན་ཆ་གཅིག་ཡོད་ན་མི་ས་ཡ་མང་པོ་བསད་ཐུབ་ཡས་ཅིག་བཟོས། ད་ར་ཤི་ཡ་གཅིག་པུ་ལ་རྡུལ་ཕྲན་མཚོན་ཆ་6000ལྷག་ཙམ་ཡོད་རེད། གཅིག་གཡུག་ན་མི་ས་ཡ་མང་པོ་བསད་ཐུབ་ཀྱི་ཡོད་རེད། ད་6000བཟོས་ཡོད་རེད། ཨ་མེ་རི་ཀ་ལ་རྡུལ་ཕྲན་མཚོན་ཆ་5000ལྷག་ཡོད་རེད། དེ་ག་ནང་བཞིན་ལུང་པ་གཞན་དག་ཚང་མ་ལ་ཡོད་རེད། ད་ང་ཚོ་ག་འདྲས་ཅིག་མི་ཟེར་མཁན་དེ་སྙིང་རྗེ། ད་བསྡད་མ་ཤེས་ན། སྐྱབས་མགོན་རིན་པོ་ཆེ་གི་ཚད་མེད་ཡོན་ཏན་མ་ནང་ལ་མ་རེད་པས། ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཅན་ཟེར་འདུག་བ། ཉོན་མོངས་ཀྱིས་སྨྱོ་ཡོང་དུས། ཨེ་ནི། གར་རྒྱུག་འདིར་རྒྱུག་མེད་པ། གར་འགྲོ་འདིར་འགྲོ་མེད་པ། རེད་བ། ཁྱི་སྨྱོན་པ་ནང་བཞིན་ཡར་ཡར་རྒྱུག་མར་མར་རྒྱུག་མཐའ་མ་དེ་ལ། ལྕེ་ལེ་ནར་ནས་རྒྱུག་རྒྱུག་རྒྱུག་མཐའ་མ་ཅི་ལ་རག་ཡ་མེད་པ་དེ་ཉེན་ཁ་ཞེ་པོ་ཡོད་རེད་ད། བྱས་ཙང་ང་ཚོ་གཙོ་བོ་གཙོ་བོ་དེ་ནང་གི་བསམ་བློ་བཏང་སྟངས་བཏང་སྟངས་དེ་མ་ནོར་བ་ཅིག་ཡ་རབས་སྤྱོད་བཟང་། བྱམས་སྙིང་རྗེ་བཟོད་བསྲན་དེ་འདྲ་བྱེད་དགོས་རེད་ད།